རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་གླིང་མཆོག་སྤྲུལ་རིན་པོ་ཆེ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་པའི་གོ་སྐབས་དང་བསྟུན། བོད་པ་བཙན་བྱོལ་བའི་ཁ་ཐོར་སྤྱི་ཚོགས་སུ་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དང་མི་རིགས་ཀྱི་ངོ་བོ་བཅས་པ་གཅེས་འཛིན་བྱེད་ཕྱོགས་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་གླིང་མཆོག་སྤྲུལ་རིན་པོ་ཆེ་ཕེབས་ཡོད། རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་དེ་ནས་ཅིག་ད་ལོ་ཨ་ནི་རིན་པོ་ཆེ་ཨ་རིར་ཕེབས་ནས་ཨ་ནི་ཅིག་མཛད་འཆར་གཙོ་བོ་དེ་ག་རེ་ག་རེ་གནང་གི་ཡོད་རེད། དེ་ནས་ད་སྔ་ཕན་ཆད་ལ་ཅིག་ས་གནས་ག་ཚོད་ཕེབས་ཟིན་པ་རེད། ད་རིང་དེ་ཨ་ནི་VOAགི་ག་ཞུ་དགོས་རེད། ད་རླུང་འཕྲིན་དང་བརྙན་འཕྲིན་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་རྒྱ་ཆེའི་མི་མང་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ་ཨ་ནི་ད་ལྟ་བཀའ་འདྲི་གནང་བ་ནང་བཞིན་གྱི་ད་དེ་ད་ནས་ང་དེ་ཨ་མི་རི་ཀ་སླེབས་ཡ་དེ་ད་ཟླ་ཉིན་ད་ལྟ་ང་ཚོ་ཏོག་དབྱིབས་གཉན་རིམས་ཀྱི་ནད་ཡམས་བྱུང་བ་ནས་བྱས་ད་ད་ལྟ་བར་དུ་ལོ་བཞི་ལྔ་ཅིག་རིང་ལ་དེ་བཅར་ཐུབ་མ་སོང་། ཨ་ནི་དེ་ནས་ད་བོད་རིགས་ཚོགས་པ་ཁོང་རང་ཚོ་དགའ་རོགས་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ས་གནས་ཀྱི་ཡོད་པའི་ད་ང་རང་ཚོའི་ནང་པའི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་རེད། ཨ་ནི་དེ་མིན་གྱི་ད་ཤེས་ཡོན་གྱི་སྡེ་ཚན་རེད། དེ་འདྲའི་ཁག་མང་པོ་ཅིག་གིས་ཡོང་རོགས་ཅིག་ཅེས་ལོ་ཤས་སྔོན་ནས་རེ་བ་བྱས་པ་བྱས་འདུག་ཅེས་ད་ད་ནི་དེ་དངོས་སུ་བཅར་ཐུབ་པ་བྱུང་ཅེས། ད་ཁ་སང་ཐོག་མར་ནིའུ་ཡོག་ནས་བྱས་འགོ་བཙུགས་བྱས། ཨ་ནི་ད་དེ་ནས་Upstate New Yorkརེད། ད་དེ་ནས་Amherstརེད། ཨ་ནི་དེ་ནས་ཁ་སང་དེ་Bostonདང་Connecticutབྱས་དེ་ག་དེ་ཕྱིན་ཚར་བ་བྱས། ད་ད་ལྟ་དེ་Washington DCསླེབས་བྱས། ཨ་ནི་སང་ཉིན་ནས་བྱས་ཡང་མཛད་རིམ་རེ་བ་ཅིག་བྱས་བྱས། ཨ་ནི་དེ་ནས་ཡང་ཕར་རིམ་པས་North Carolinaརེད། ཨ་ནི་ད་ག་ནང་བཞིན་Wisconsinརེད། Chicagoབྱས། ཨ་ནི་Minnesotaབྱས། ཨ་ནི་California། དེ་ནས་Portlandདང་Seattleབྱས། འོ་དེ་འདྲའི་རེ་བ་བྱས། ཨ་ནི་འདུག་སེ་སྐོར་སྐྱོད་བྱས་ཡིན་ནའོ། ད་དེ་ནས་ཅིག་སང་ཉིན་གནངས་ཉིན་གཟའ་སྤེན་པ་རེད། ཉི་མ་གཉིས་རྒྱལ་ས་ཝ་ཤིང་ཊོན་གྱི་ཨ་ནི་ཅིག་ད་མཛད་འཆར་མང་ཆེ་དེ་བསྟན་ཡོད་ས། ཉི་མ་གཉིས་ཀྱི་རིང་དེ་ད་ཅིག་གཙོ་ཆེ་ག་རེ་ག་རེ་ཡོད་རེད། ད་གཙོ་བོ་དེ་ད་ལྟ་དེ་ས་གནས་ཀྱི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་གཉིས་ཀྱི་དེ་ད་ལྟ་དེ་ཐེག་པ་ཆེན་པོའི་ཆོས་ཚོགས་དེ་མདོ་སྔགས་ཀུན་ཕན་གླིང་ཆོས་ཚོགས་རེད། ད་ག་ནང་བཞིན་གྱི་གསང་འདུས་ཆོས་ཚོགས་བཅས་ཁོང་རྣམ་ཚོས་གོ་སྒྲིག་གནང་བྱས་ནས། ཨ་ནི་ད་ཇོ་བོ་རྗེས་མཛད་པའི་བློ་སྦྱོང་ནོར་བུའི་ཕྲེང་བ། ད་འདི་བྱང་ཆུབ་ལམ་གྱི་རིམ་པའི་དོན་བསྡུས་པ་འདྲ་པོ་ཅིག་རེད་འདུག་བ། འདིའི་ཐོག་ནས་མར་ཞལ་ལུང་ཕུལ་ཡ་བྱས། འདི་ནས་བཅོམ་ལྡན་འདས་སྒྲོལ་དཀར་ཡིད་བཞིན་གྱི་འཁོར་ལོའི་སྒོ་ནས་ཨ་ནི་ཚེའི་དབང་ཕུལ་ཡ་དང་། ཨ་ནི་སྒྲོལ་དཀར་སྒོམ་བཟླས་དང་འབྲེལ་བའི་ཐོག་ནས་མར་འགྲེལ་བཤད་བྱས་བྱས། འོ་དེ་འདྲའི་འདྲ་པོ་ཅིག་ཉི་མ་གཉིས་ཀྱི་མཛད་རིམ་ཅིག་འདུག་སེ་བང་སྒྲིག་བྱས་འདུག་སེ་འདུག་ནའོ། ད་ལྟ་ནས་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ཆིབས་བསྒྱུར་མ་གནང་བའི་སྐབས་དེ་རིན་པོ་ཆེ་ད་བཞུགས་ས་གཙོ་བོ་དེ་རྡ་རམ་ས་ལ་ཡིན་པས། ལྷོ་ཕྱོགས་གདན་ས་ཡིན་པས། ག་བ་ཡིན། ཨ་ནི་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་དེ་ཚོ་མ་ཕེབས་དུས་ད་ཅིག་ཉིན་རེ་ག་ནི་ད་མཛད་འཆར་གཙོ་བོ་དེ་ག་རེ་ག་རེ་གནང་གི་ཡོད་རེད། རྒྱུན་ལྡན་གྱི་ད་དེ་ང་དེ་སྔོན་མ་ག་ཞུ་དགོས་རེད། ད་འབྲས་སྤུངས་སློབ་སྦྱོང་བྱས་པ་རེད་བ། ནང་འབྲས་སྤུངས་སློབ་སྦྱོང་ཐོན་ནས་ཨ་ནི་རྡ་རམ་ས་ལ་ལ་ཡ་རྒྱུད་སྟོད་ལ་ཡ་སྒྲིག་ཞུགས་བྱས་ནས་འདུག་སེ་བྱུང་། དེ་གས་དེ་ཆ་ཚང་ཐོན་ཚར་བའི་རྗེས་ལ་ཡ་ད་གཏན་འཇགས་རུ་བསྡད་ས་དེ་རྡ་རམ་ས་ལ་བྱས། དེ་ནས་ཡང་སྐབས་རེ་སྐབས་རེ་མར་རྒྱ་གར་ལྷོ་ཕྱོགས་ལ་བཅར་ཡ་དེ་འདྲ་བྱས། འོ་ཨ་ནི་ཡང་དེ་མིན་གྱི་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་ཕར་ཚུར་འགྲོ་དགོས་ཡ་རུ་དགའ་རོགས་ཅིག་ད་ཡུ་རོབ་ཁུལ་རེད། ཨ་མི་རི་ཀ་རེད། ད་ག་ནང་བཞིན་གྱི་ཡང་ཨེ་ཤི་ཡ་ཁུལ་རེད་བྱས་ནས་ཡང་ཕར་ཚུར་འགྲོ་ཡ་གི་མཛད་རིམ་རུ་ཡང་འདུག་སེ་བང་བསྒྲིགས་ནས་བྱས། ཨ་ནི་འོ་དེ་འདྲས་སེ་ཡོང་གི་འདུག་ནའོ། དེ་ནས་ལྷག་པར་དུ་ཉེ་ཆར་སིང་ག་ལའི་ནས་དགེ་སློང་ཁག་ཅིག་གིས་རྡ་རམ་ས་ལ་ཅིག་རིང་བསྲེལ་གདན་འདྲེན་ཞུ་བའི་སྐབས་དེ་རིན་པོ་ཆེ་དང་ནི་སིང་ག་ལའི་དགེ་སློང་དེ་བཀའ་མོལ་གནང་བསྡད་ཡོད་པ་དེ་འདྲ་ངས་བརྙན་པར་འདྲ་དེ་འདྲ་ང་མཇལ་རྒྱུ་བྱུང་བ། ནི་རིན་པོ་ཆེ་ཅིག་སིང་ག་ལ་དེ་འདྲ་ཅིག་ཕེབས་ཡ་ར་ཅིག་དེ་འདྲ་གི་དགོངས་བཞེས་ཡོད་ན། ལགས་རེད། 2021གི་ལོ་མཇུག་ལ་སི་རི་ལང་ཀ་ལ་བཅར་བ་ཡིན་ནའོ། སིང་ག་པུར་སི་རི་ལང་ཀ་ལ་ཕྱིན་ཕལ་ཆེར་བདུན་ཕྲག་གཉིས་ཀྱི་རིང་ལ་ཡར་མར་གནས་སྐོར་ཕྱིན་བྱས་ནའོ། སྐབས་དེ་དུས་སི་རི་ལང་ཀ་ནང་གི་ས་གནས་ཡོད་པའི་ད་ནང་པའི་བླ་ཆེན་ཆོས་བརྒྱུད་ཁག་གཙོ་བོ་རུ་དེ་གསུམ་རུ་ཞིག་འདུག་དེ་གའི་གི་བླ་ཆེན་ཁག་ཚང་མ་མཇལ་ཡ་གོ་སྐབས་བྱུང་སོང་། ད་ག་ནང་བཞིན་གྱི་རིང་བསྲེལ་གྱི་སངས་རྒྱས་ཀྱི་རིང་བསྲེལ། སངས་རྒྱས་སྐུ་དངོས་ཀྱི་རིང་བསྲེལ་ཡོད་སའི་དགོན་པ། ཨ་ནི་ད་ལྟ་དེ་ཁ་སང་རྡ་རམ་ས་ལ་བཅར་མཁན་དགེ་སློང་ཁོ་རང་རེད། ཁོ་རང་ད་སི་རི་ལང་ཀ་ནང་གི་ཡང་མ་ཧཱ་ནཱ་ཡ་ཀ་ཟེར་བྱས་བྱས་བླ་ཆེན་མཚན་གནས་ཡོད་པ་ཅིག་འདུག་སེ་ཆགས་ཀྱི་ཡོད་རེད། ཁོ་རང་དགོན་པ་དེ་ལ་ཡ་སངས་རྒྱས་ཀྱི་རིང་བསྲེལ་འདུག་སེ་ཡོད་བསྡད་པ་བྱས། ཨ་ནི་ཁོ་རང་གི་སྤྱིར་བཏང་སི་རི་ལང་ཀའི་བླ་ཆེན་གང་ག་རེད། ད་གཙོ་བོ་དེ་ང་ཚོ་བོད་བརྒྱུད་ནང་བསྟན་ལ་ཁོ་རང་ཚོས་ཅིག་ག་རེ་ཞུ་དགོས་རེད། ཤེས་རྟོགས་དང་ཅིག་དགའ་མོས་ཆེན་པོ་ཡོད་བསྡད་པ་བྱས། ལྷག་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོའི་ད་མཛད་པ་འཕྲིན་ལས་ཅིག་ཕ་གིར་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་ད་ ཞེ་པོ་ཅིག་གི་ཁོ་རང་ཚོས་ཡིད་སྨོན་ཞུ་ཡ་དང་། ལྷག་དོན་དུ་རྒྱལ་བ་རིན་པོ་ཆེ་གིས་འགྲོ་བ་མི་སྤྱིའི་བདེ་རྩ་ལ་ཡ་ཐུགས་ཁུར་ཆེན་པོ་བཞེས་ནས་ད་ག་ཞུ་དགོས་རེད། ད་ཞབས་འདེགས་ཞེ་པོ་ཅིག་འདི་ཆེན་པོ་གནང་ཤག་དེའི་ནང་ནས་ད་སངས་རྒྱས་ཀྱི་བསྟན་པ་ལ་ཡ་ད་རྒྱལ་བ་རིན་པོ་ཆེ་གིས་ད་ཅིག་ཕ་གིའི་ཞེ་པོ་ཅིག་བཀའ་དྲིན་ཆེན་པོ་བྱེད་དུས་ཙ་ནས་ཁོ་རང་ཚོ་ཚང་མས་ཅིག་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དེ་ཨ་ནི་ང་ཚོ་འདི་ལུང་པ་ལ་ཡིན་ནའི་ཕན་ཐོགས་ཡོང་གི་འདུག་སྐུ་མདུན་གྱི་བཀའ་སློབ་དང་སྐུ་མདུན་གྱི་ད་ཅིག་ཕ་གིའི་མཛད་པ་དང་དེ་ཚོའི་ཐོག་ནས་ཁོ་རང་ཚོའི་ལུང་པའི་ནང་ལ་ཡིན་མི་མང་ཚོ་ལ་ཕན་ཐོགས་ཆེན་པོ་ཡོང་གི་འདུག་བྱས་ཙང་དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ལ་ཡ་དམིགས་བསལ་གྱི་ཨ་ནི་སྐུ་ཚེ་བརྟན་པ་དང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་པ་དེ་ཚོར་ཐུགས་རྗེ་ཆེ་ཞུ་རོགས་གྱིས་ཟེར་བྱས་ནས་དེ་འདྲས་ཟེར་ཁོ་རང་ཚོའི་བླ་ཆེན་དེ་ཚང་མས་རེད་ཅེས་དེ་འདྲས་གསུང་གི་འདུག་ལྷག་དོན་དུ་ད་ལྟ་རིང་བསྲེལ་གྱི་བདག་པོ་སྐྱོན་མཁན་གྱི་བླ་མ་ཁོ་རང་གིས་གསུང་ཡ་ལ་བྱས་ན་ཨ་ནི་ད་རྒྱལ་བ་རིན་པོ་ཆེ་ད་དངོས་གནས་དྲང་གནས་འཛམ་བུ་གླིང་ཁོ་རར་བཀའ་དྲིན་ཆེན་པོ་རེད་ཤག་ལྷག་དོན་དུ་ནང་པ་སངས་རྒྱས་པའི་ཆོས་བརྒྱུད་འདི་ལ་ཡ་ད་སྐུ་མདུན་གྱིས་པའི་འཛམ་བུ་གླིང་འདི་ལ་ད་སྟོན་པ་གཉིས་པ་ལྟ་བུ་ཅིག་རྒྱལ་བ་རིན་པོ་ཆེ་འདུག་ཆགས་ཀྱི་འདུག་བྱས་ཙང་དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་སུ་དྲན་ཡ་དེ་ཁག་པོ་ཞེ་པོ་ཅིག་ད་གཞན་པའི་ཐོག་ནས་བྱེད་ཐུབ་ཡ་མི་འདུག་བྱས་ཙང་ད་སངས་རྒྱས་སྐུ་དངོས་ཀྱི་རིང་བསྲེལ་ཅིག་སྐུ་མདུན་ལ་ཕུལ་བ་ཡིན་ན། ད་འདི་ལས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ད་ལྟ་བར་དུ་སྐུ་ལས་བསྐྱོན་པ་དེ་ལ་ཕྱག་རྟགས་ཞུ་ནས་མི་འདུག་ད་ཐུགས་རྗེ་བའི་ཆེད་བྱས་ནས་ཕར་འབུལ་ཚན་རེད་པ། ད་འདི་ལ་ལྷག་པ་བྱུང་མི་འདུག་བྱས་ཙང་འདི་ཡིན་དུས་དེ་ཚོ་ཨ་ནི་ཅིག་ཕུལ་ཡག་གི་འདོད་པ་ཆེན་པོ་ཡོད། ཨ་ནི་ཁྱེད་རང་གིས་འདི་ཐོག་ལ་རྒྱུ་ག་ཞུ་དགོས་རེད། རོགས་རམ་བྱེད་རོགས་གྱིས། འདི་ཐོག་ལ་ཡ་མཐུན་འགྱུར་བྱེད་རོགས་གྱིས། ཡ་སྙན་སེང་ཞུ་རོགས་གྱིས། འདི་འདྲ་བྱས་མངགས་ཆ་གནང་སོང་ང་། བྱས་ནས་བར་སྐབས་ཡང་ཏོག་དབྱིབས་གཉན་རིམས་བྱས་འདི་འདྲས་ཀྱི་ཐོག་ནས་ཨ་ནི་ག་ཞུ་དགོས་རེད། དངོས་སུ་ད་ག་ཞུ་དགོས་རེད། ཕུལ་ཡག་གི་འདུག་བྱུང་ཡོད་མ་རེད་དེ། ད་ད་ལོ་འདུག་བྱས་སྐུ་མདུན་ལ་ཡ་ཨ་ནི་སངས་རྒྱས་ཀྱི་རིང་བསྲེལ་འདུག་ཕུལ་ཡག་གི་མཛད་རིམ་འདི་ཚོ་གཏན་འཁེལ་བ་བྱས། ཨ་ནི་རྡ་རམ་ས་ལ་ཡིན་ནའི་ཡི་གེ་ཕེབས་བསུ་ཞུ་ཡག་གི་མཚོན་པའི་རེད། ད་ག་ནང་བཞིན་དངོས་སུ་སྐུ་མདུན་གྱི་ཕྱག་ལ་འདུག་ཕུལ་ཐུབ་པ་ཡིན་དུས་ཙང་ནས་ད་དེ་ཚང་མ་ལོ་གྲ་འགྲིག་པོ་ཚགས་ཚུད་པོ་བྱས་ཡག་པོ་ཞེ་དྲག་བྱུང་སོང་ནའོ། ད་དེ་ནས་རིན་པོ་ཆེ་ད་ཅིག་འཛམ་གླིང་ཡུལ་གྲུ་ག་སར་ཕེབས་པ་ལྷག་པར་དུ་ནི་ཅིག་ད་བོད་པ་བཙན་བྱོལ་བའི་ཁ་ཐོར་སྤྱི་ཚོགས་ཁག་ག་དུས་ན་ཆིབས་བསྒྱུར་གནང་གི་ཡོད་རེད། ཟླ་ཤས་གོང་དེ་བལ་ཡུལ་ཕེབས་སོང་། དེ་ནས་ན་ནིང་དུ་བ་སུད་སི་དུ་བ་ཕེབས་སོང་། ད་ད་ལོ་ཨ་རིར་ཕེབས་ཡོད་རེད། ཅིག་རིན་པོ་ཆེ་ག་ས་ག་ཕེབས་པའི་སྐབས་དེ་ཅིག་ད་བོད་པ་ཁ་ཐོར་བའི་སྤྱི་ཚོགས་ནང་ན་ཅིག་བོད་པ་རང་གི་ངོ་བོ་དེ་སོར་གནས་དེ་ག་ཚོད་གནས་ཐུབ་ཀྱི་འདུག་ལགས་རེད། ད་ག་རང་ད་ང་ཕར་འགྲོ་ཚུར་འགྲོ་ཏོག་ཙམ་བྱས་བྱུང་སོང་ལའོ། དེ་བྱེད་དུས་ཙ་ནས་ད་ག་ཞུ་དགོས་རེད། ང་རང་ཚོ་བོད་པ་ཚོ་ཚང་མ་ལོ་ད་མི་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་ང་རང་ཚོའི་བོད་གཞུང་གི་ད་བོད་པའི་ང་རང་ཚོའི་ད་མི་རབས་རྒན་པ་ཚོའི་ཡ་རབས་བཟང་སྤྱོད་དང་དེ་འདྲས་ཀྱི་ཅིག་ཕ་གིའི་མཚན་མཐོང་ཡག་པོ་འདུས་པ་ལ་བརྟེན་ནས་ད་འཛམ་བུ་གླིང་རྒྱལ་ཁབ་ཚང་མས་བོད་པ་ཚོ་ལ་ཡ་ད་ངོས་ལེན་དུ་མ་སོང་བྱས་བྱས་ནས་གང་ལྟར་བོད་པ་ང་རང་ཚོ་ད་ཕོན་ཆེན་པོ་ཅིག་ད་ཡུ་རོབ་དང་ཨ་མི་རི་ཀའི་ཁུལ་འདུག་བྱས་ཁྲམ་བྱས་ད་ཁ་ཐོར་མ་ཞུས་ནས་མ་འགྲིག་པ་ཟེར་མཁན་མི་འདུག་བ། འདུག་བྱས་ནས་ཡོད་རེད། ད་ཁོ་རང་ཚོ་ཅིག་ཚང་མ་ལོག་ལས་ཀ་བྱས་དཀའ་ལས་བརྒྱབ། ཨ་ནི་ཅིག་ཕ་གིའི་ལྷག་དོན་དུ་ཕྲུ་གུ་ཚོ་ལ་བུ་ཕྲུག་ཚོ་ལ་ད་དེང་དུས་ཀྱི་ཤེས་ཡོན་གྱི་གོ་སྐབས་ཡག་པོ་རག་ཨ་ནི་ཅིག་ཕ་གིའི་མཐུན་རྐྱེན་དང་གང་ཅིའི་ཐད་ནས་ཚང་འཛོམས་པོ་ཡག་པོ་བྱས་ཞེ་དྲག་ཡག་པོ་འདུག་བ་རེད། ད་དེ་དང་ཕྱོགས་མཚུངས་དུ་ཡང་ང་ཚང་མས་མཁྱེན་གསལ་ནང་བཞིན་རེད། ད་བོད་སྐད་དང་བོད་ཡིག་ལྷག་དོན་དུ་ང་རང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་ད་ཅིག་ག་རེ་ཟེར་དགོས་རེད། ཡ་རབས་བཟང་སྤྱོད་ཀྱི་ད་ཕ་གིའི་ང་རང་ཚོའི་ཡོད་བསྡད་པའི་ཐུན་མོང་མ་ཡིན་པའི་རིག་གཞུང་དེ་ཚོ་ལ་ཡ་ཁོ་རང་བཞིན་གྱིས་ཆེད་མངགས་ད་འདི་གནང་བ། དེ་ཡང་དེའི་སྐབས་སུ་བབ་པ་མི་ས་གནས་སོ་སོ་ལ་བོད་རིགས་ཚོགས་པ་དང་དེ་ཚོ་ཚང་མས་ཅིག་གང་ཡོང་ཅི་ཡོང་ཅིག་ཁོ་རང་ཚོ་བོད་རིགས་ཚོགས་པའི་ཕྱག་ལས་གནང་མཁན་དང་རྒན་ལགས་དེ་ཚོ་ཚང་མ་ལོ་མང་ཆེ་དང་བླངས་རང་བྱས་ནས་སེམས་ཤུགས་རང་ཐོག་ནས་འདུག་གནང་གི་ཡོད་རེད་པ། རེད་དེ་ཡིན་ནའི་ད་ཅིག་ཕ་གིའི་གཟའ་མཇུག་སློབ་གྲྭ་བྱས་བྱས་རེད་པ། གཟའ་སྤེན་པ་ཉི་མ་དང་དེ་འདྲས་ལ་མ་གཏོགས་རྒྱུན་ལྡན་གྱི་དེ་མེད་པ་ཡིན་དུས་ཁོ་ག་རེ་བྱས་ནས་ཉམས་ཉེས་འགྲོ་ཡ་གི་ཁོ་རྐྱེན་མང་པོ་ཅིག་འཛོམས་བསྡད་འདུག་བ། བྱས་ཙང་དེ་འདྲས་ཡིན་དུས་ད་ངས་རྒྱུན་ལྡན་ནས་གསོལ་འདེབས་ཞུ་གི་ཡོད། ད་ཕ་མ་ཚོའི་ཐོག་ནས་གཙོ་བོ་དེ་ང་རང་ཚོའི་ཕ་མ་ཚོ་ཚང་མ་ལོག་གི་སོ་སོའི་བུ་ཕྲུག་ལ་བརྩེ་བ་དང་སྤུ་གུ་ཡག་པོ་ཡོང་ཡ་ཅིག་ཚང་མ་ལོག་འདོད་པ་འདུག་བ། དེ་འདྲས་ཡོང་བ་བྱེད་པ་ལ་ཡ་ད་གཙོ་བོ་དེ་ཨ་ནི་ང་རང་ཚོའི་ཅིག་སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱ་གཞི་ལ་བཞག་པའི་ཐོག་ནས་ཡོད་པའི་སོ་སོའི་ཡུལ་སྲོལ་གོམས་གཤིས་ད་ཅིག་ཡ་རབས་བཟང་སྤྱོད། ལྷག་དོན་དུ་ཅིག་ང་རང་ཚོའི་བོད་ཀྱི་རིག་གཞུང་གི་རྩ་བ་དེ་བོད་ཀྱི་སྐད་ཡིག་ཅིག་ཐུག་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ཚོ་དཔེ་ཉམས་ཉེས་མ་ཡིན་ཡང་དེ་ཕ་མ་སོ་སོའི་ཐོག་ནས་འགན་ཆེན་པོ་ཞེ་དྲག་ཡོད་རེད། ད་དེ་འཐུས་ཤོར་མ་སོང་བ་ཅིག་གནང་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ཅེས་ངས་དེ་རྒྱུན་ལྡན་ནས་གསོལ་འདེབས་ཞུ་གི་ཡོད། ཨ་ནི་ལྷག་དོན་དུ་བོད་སྐད་རྒྱག་ཡ་གི་མཚོན་པའི་དེ་ཚོ་ཡང་ང་རང་ཚོ་ཕྱོགས་གཅིག་ནས་སྣང་མེད་འགྲོ་ཡ་གི་ཉེན་ཁ་ཅིག་འདུག་བ། བྱས་ཙང་དེ་ཡིན་དུས་གང་ཐུབ་ཐུབ་བོད་སྐད་རྒྱག་ཡ་དང་ཨ་ནི་གཅིག་ཕ་གིའི་སྤུ་གུ་ལ་སློབ་གསོ་ཡག་པོ་སྤྲད་ཡ། ལྷག་དོན་དུ་སྤུ་གུ་ལོ་བཞི་ལྔ་ནས་བྱས་ལོ་14 15བར་དུ་ད་ ཁོ་ཕ་གིའི་ཀླད་པའི་ནང་ལ་ཡ་བག་ཆགས་བཟང་ཤོས་བསྡད་ཡག་གི་ཁོ་ལོ་ཚད་ཅིག་ཡིན་དུས་ཙང་ནས་དེའི་རིང་དེ་ལ་གསོ་སྐྱོང་དང་མ་སོང་ནས་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་སྤུ་གུ་དེ་ཡིན་ནའི་མི་ཚེ་བཟང་པོ་ཞིག་སྐྱེལ་ཐུབ་ཡག་ཨ་ནི། རབ་ལ་བྱུང་ན་མི་སྤྱི་པའི་ཞབས་འདེགས་སྒྲུབ་ཐུབ་པ་རེད། དེ་མ་བྱུང་བ་ཡིན་ནའི་མི་སྒེར་ཁོ་རང་མི་ཚེ་ཡག་པོ་ཅིག་དང་མི་ཚེ་སྐྱིད་པོ་ཅིག་སྐྱེལ་ཐུབ་ཡ་ལ་ཡ་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་ཡིན་དུས། ད་འདི་འདྲས་ཀྱི་ལོ་ཚད་དེའི་མཚམས་དེ་ལ་ཡ་ཨ་ནི་ཅིག་ཕ་མ་ཚོའི་ཐོག་ནས་གང་ཐུབ་ཐུབ་ཀྱིས་སློབ་གསོ་ཡག་པོ་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད་འདུག་སེ་གསལ་འདེབས་ཞུ་ཡ་གི་གོ་སྐབས་ཡོང་གི་འདུག་ཨ་ནི་དེ་ཚོ་ཡང་ཅིག་ཚང་མ་ལོ་ཕྱག་ལེན་ལ་འཁྱེར་ཡ་དཔེ་གལ་ཆེན་པོ་ཡིན་ས་རེད། ད་དེ་ནས་ནུབ་ཕྱོགས་ཀྱི་ནང་ནུབ་ཕྱོགས་པའི་ནང་ན་ད་ཅིག་སོ་སོ་གི་སློབ་གྲྭ་ཆེན་མོ་དེ་འདྲ་ཐོན། དེ་ནས་ཆེད་ལས་དེ་འདྲ་གཉེར། དེ་ནས་ཅིག་བོད་བརྒྱུད་ནང་བསྟན་གྱི་ཆོས་སྒོ་ཞུགས། ནའོ། ལོ་20་30་བའི་དེ་དཔེ་ཆ་སྦྱང་སློབ་གཉེར་བྱས། དེ་ཚོ་ག་ནི་ཁྱེད་རང་ཚོ་བོད་པའི་རིག་གཞུང་དང་ཧ་ལས་པའི་རྩ་ཆེན་པོ་རེད། འདི་ཉམས་ན་ནི་ཕངས་པོ་རེད་ཟེར་དེ་འདྲ་ཁ་ཤས་བཤད་ཀྱི་ཡོད་པ་དེ་ངས་པའི་བརྙན་འདྲ་དེ་འདྲ་མཐོང་མྱོང་གོ་མྱོང་། ཁོ་རང་ཚོ་བོད་པའི་རིག་གཞུང་ནང་ན་བྲོ་བ་ཅིག་རྙེད་ཀྱི་ཡོད་པ་དེ། བོད་པ་ཚོ་ཅིག་རྙེད་ཀྱི་ཡོད་ན་མེད་ན་བསམ་གྱི་ཐེ་ཚོམ་ཡོང་གི་འདུག་བོད་པའི་ད་ནི་བྲོ་བ་རྙེད་མ་ཐུབ་པ་ཅིག་ཕྱི་རྒྱལ་བ་དེ་ཚོ་ག་རེ་རྙེད་ཀྱི་ཡོད་རེད་ཅིག་ད་དེ་དེ་འདྲ་ཡིན་ས་རེད། ཁོ་རང་ཚོ་དེང་དུས་ཀྱི་སློབ་སྦྱོང་རེད་བ། ད་ལྟ་གསུངས་པ་ནང་བཞིན་རེད། ཕྱི་རྒྱལ་གྱི་དེང་དུས་ཀྱི་ཤེས་ཡོན་ཆ་ཚང་བ་ཡོད་བསྡད་པ། མཐུན་རྐྱེན་གྱི་ཐོག་ནས་མཐུན་རྐྱེན་འཛོམས་པོ་ཞེ་པོ་བྱས་དེ་འདྲས་ཡོད་བསྡད་མཁན་རིགས་དེ་ཚོས་ད་ཅིག་ཆ་མ་ཚང་བ་ཅིག་རེད་བ། མི་ཚེའི་ནང་ལ་ཡ་མ་འདང་བ་ཅིག་དང་མ་ཚང་བ་ཅིག་ལྷག་དོན་དུ་ད་ཇི་ཙམ་གྱི་ཕྱི་དངོས་པོའི་ཡར་རྒྱས་ཡོད་པ་དེའི་ཚོད་དུ་ཨ་ནི་ཅིག་ཕ་གིའི་སེམས་ཀྱི་སྡུག་བསྔལ་དེ་ཆེ་རུ་འགྲོ་ཡ་ཅིག་དང་། དེའི་རྐྱེན་པས་ཨ་ནི་ཅིག་འཛམ་བུ་གླིང་འདི་ལ་ཡ་ད་ཅིག་ཡར་ཐོན་ཅན་རྒྱལ་ཁབ་མང་པོ་ཅིག་ནང་ལ་མིའི་སེམས་ཀྱི་སེམས་འཁྲུག་བྱས་ནས་ཡོད་བསྡད་པ། ཨ་ནི་སྡུག་ཉེས་ན་ཨ་ནི་ཅིག་ཕ་གིའི་སོ་སོའི་སྲོག་ཡན་ཆད་བཅད་ནས་དེ་འདྲའི་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་དུས། ད་འདི་ག་རེའི་ཐོག་ནས་འཐུས་ཤོར་ཕྱིན་པ་དང་ག་རེའི་ཐོག་ནས་ཆ་ཚང་གི་མི་འདུག་ཁོ་རང་ཚོ་ཞིབ་འཇུག་བྱས་པའི་སྐབས་ལ་ཡ་ད་འདི་སེམས་ཀྱི་སློབ་གསོ་སྤྲད་དགོས་ཡ་ཅིག་རེད་བ། སེམས་ཀྱི་སློབ་གསོ་དེ་ཡང་ཨ་ནི་ཅིག་ཕ་གིའི་ཧོབ་ཏེ་ཁ་ལ་ཡོང་ཐུབ་ཡ་ཁག་པོ་ཅིག་འདུག་བ། དེའི་སོ་སོའི་གོམས་གཤིས་ཡོད་པ་ཅིག་གོམས་འདྲིས་ཡོད་པ་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་དུས། དེ་འདྲའི་གི་ད་གོམས་འདྲིས་དང་ཅིག་ཕ་གིའི་སེམས་ཀྱི་སློབ་གསོ་ཆ་ཚང་བ་དང་གཏིང་ཟབ་པོ་ཡོད་ཐུབ་པ་དེ་ད་བོད་བརྒྱུད་ནང་བསྟན་གྱི་ཅིག་ག་རེ་ཟེར་དགོས་རེད། ད་ཐོག་ནས་ཞབས་འདེགས་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་པ་དེ་ཁོ་རང་ཚོས་ད་ཞིབ་འཇུག་བྱས། ཨ་ནི་དེའི་དོན་དག་ཡོངས་སུ་རྟོགས། ཨ་ནི་དེའི་ཕར་ཉམས་སུ་མྱོང་ནས་ཨ་ནི་ད་འགྲེལ་བརྗོད་བྱེད་ཀྱི་ཡོད་པ་དེ་གསལ་པོ་རེད་བསམ་གྱི་འདུག་དེ་ཙང་དེ་འདྲ་ཡིན་དུས་ང་རང་ཚོ་སོ་སོ་ལ་ཡོད་པའི་ཁྱད་ནོར་ཆོས་དང་རིག་གཞུང་འདི་ལ་ད་ང་རང་ཚོས་གཅེས་འཛིན་ཡག་པོ་བྱེད་ཐུབ་པ་ཡིན་ན། ཨ་ནི་དངོས་གནས་ང་རང་ཚོས་རྒྱུན་ལྡན་གསུངས་པ་ནང་བཞིན་གྱི་ཅིག་ཕ་གིའི་དེང་དུས་ཀྱི་ཤེས་ཡོན་ཆ་ཚང་བ་ཡོད་པའི་ཐོག་ལ་སོ་སོའི་གནའ་རབས་ཀྱི་ཤེས་ཡོན་འདི་ཡག་པོ་ཅིག་བྱུང་བ་ཡིན་ན། དེ་ནི་དངོས་གནས་ད་དོན་དང་ལྡན་པའི་གི་འདབ་གཤོག་གཉིས་ལྡན་ཟེར་ཡ་དེ་ཏན་ཏན་ཡོང་ཐུབ་ཀྱི་ཡོད་པ། ཡོང་ཐུབ་ཀྱི་ཡོད་རེད་བསམ་པའི་ངས་ངོས་འཛིན་དེ་འདྲ་ཞུ་གི་ཡོད། ད་དེ་ནས་ཅིག་བོད་པའི་མི་རབས་འདི་འགྱུར་འགྲོ་གི་ཡོད་རེད། ཅིག་མི་རབས་རྒན་པ་རྫོགས་འགྲོ་གི་ཡོད་རེད། ལོ་གཞོན་པ་དེ་ཚོ་ཡོང་གི་ཡོད། རེད། ད་རིམ་པས་རིམ་པས་ཡོང་ཅིག་འགན་དེ་འཁྱེར་ཡག་གི་དུས་ཚོད་དེ་སླེབས་ཚར་རེད། ད་རིན་པོ་ཆེ་ཅིག་སྐུ་སྒེར་གྱི་ཉམས་མྱོང་གི་ཐོག་ནས་ཅིག་གསུངས་པ་ཡིན་ན། བོད་པ་མི་རབས་གསར་པ་དེ་ཚོ་བས་ཅིག་སོ་སོའི་ཆོས་དང་རིག་གཞུང་ཡིན་ན་རེད། སྐད་ཡིག་དང་མི་རིགས་ཀྱི་ངོ་བོ་ཡིན་ན་རེད། ཅིག་ལྷག་པར་དུ་ད་བོད་དོན་འཐབ་རྩོད་ཀྱི་འགན་དེ་ག་འདྲ་བྱས་ནས་ཅིག་བླངས་པ་ཡིན་ན། ཨ་ནི་ནུས་པ་ཆེ་ཅིག་ཐོན་གྱི་རེད། ཨ་ནི་མི་རབས་གསར་པ་དེ་ཚོ་བས་ཅིག་ད་སོ་སོའི་ཆོས་དང་རིག་གཞུང་མི་རིགས་ཀྱི་འཐབ་རྩོད་དང་འདི་ཚོ་དོན་དག་ཅིག་བསམ་བློ་བཏང་སྟངས་དེ་ག་འདྲ་འདྲ་ཅིག་བྱེད་དགོས་ཀྱི་རེད། ནོ། ད་ག་རང་ད་དེ་ཁྱེད་རང་ད་ལྟ་གསུངས་པ་ནང་བཞིན་རེད། ད་༸གོང་ས་༸སྐྱབས་མགོན་ཆེན་པོས་འདུག་རྒྱུན་ལྡན་ནས་བཀའ་སློབ་མང་པོ་ཕེབས་ཀྱི་འདུག་བ། ད་ང་རང་ཚོའི་མི་རྒན་པ་དེ་རྫོགས་འགྲོ་གི་རེད། གཞོན་པ་ཚོ་ཡ་ད་རིམ་པས་རིམ་པས་འཚར་ལོངས་བྱས་ནས་འགན་འཁྱེར་ཡ་དེ་ཁོ་ཆོས་ཉིད་ཀྱི་འགྲོ་སྟངས་ཅིག་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ང་ཚོའི་ད་གང་ལྟར་ཀྱང་བོད་ཀྱི་མ་འོངས་པ་ཟེར་ཡ་དེ་ཡག་པོ་ཅིག་ཡོང་མ་ཡོང་ཟེར་ཡ་དེ་མི་རབས་གཞོན་པ་ཚོ་ལ་རག་ལས་ཀྱི་ཡོད་རེད། སྐུ་མདུན་གྱིས་རྒྱུན་ལྡན་བཀའ་ཕེབས་པ་ནང་བཞིན་གྱི་ད་ཅིག་ག་རེ་ཟེར་དགོས་རེད། མི་རབས་གཞོན་པ་ཚོའི་ཐོག་ནས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། གཙོ་བོ་དེ་སོ་སོའི་རིག་གཞུང་བཟང་པོ་དེ་མི་ཉམས་པ་བྱེད་ཡ་བྱས། དེའི་ཐོག་ལ་ང་རང་ཚོའི་བོད་ཀྱི་ད་ཅིག་ཕ་གི་སྣོད་བཅུད་ཡོངས་སུ་རྫོགས་པ་དེ་ད་རྦད་དེ་ག་རེ་ཟེར་དགོས་རེད། ལུང་པ་སོ་སོའི་རྒྱལ་ཁབ་ཤོར་ཡ་དེ་གཙོ་བོ་གཅིག་རྐྱེན་གཅིག་དེ་ད་དེང་དུས་ཀྱི་ཤེས་ཡོན་དེ་ང་རང་ཚོའི་ད་ཅིག་འཐུས་ཤོར་ཟེར་ནས་མི་འདུག་དེ་འདྲས་ཅིག་གི་ཐོག་ནས་ཡོང་གི་ཡོད་པ་ཡིན་དུས། དེང་རབས་ཀྱི་ཤེས་ཡོན་ཡོད་པའི་ཐོག་ནས་ཨ་ནི་སོ་སོའི་གནའ་རབས་ཀྱི་ཤེས་ཡོན་དེ་དང་རིག་གཞུང་དེ་མི་ཉམས་རྒྱུན་འཛིན་བྱེད་ཐུབ་པ་ཡིན་ན། ཨ་ནི་དེ་འདྲས་ཅིག་གི་ཐོག་ནས་དེ་ནི་གཙོ་བོ་དེ་ང་རང་ཚོའི་བོད་རིགས་ནང་ལ་ཡ་ཚང་མ་ལོག་གི་ད་ཅིག་ཕ་གི་རྒྱ་ཆེ་ས་ནས་བོད་སྤྱི་པའི་རྩ་དོན་དང་རེད་བ། ད་བོད་སྤྱིའི་བདེ་དོན་དེ་ང་རང་ཚོའི་གཙོ་བོ་ལ་ཡ་ངོས་འཛིན་བྱས་པའི་ཐོག་ནས་རེད་བ། ཨ་ནི་ཚང་མ་ལོག་གི་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཅིག་གནང་ཐུབ་པ་ཡིན་ན། བོད་ཀྱི་བདེན་མཐའ་གསལ་ཡ་ཉེ་བ་ཡིན་པ་དང་། དེ་ལས་ཀྱང་ནུས་པ་ཆེ་བ་ཅིག་ད་རྩ་བ་ཉིད་མཐོང་གི་མི་འདུག་བྱས་ཙང་དེ་འདྲ་ཡིན་དུས་གཙོ་བོ་དེ་ཤེས་ཡོན་ཡག་པོ་སྦྱང་ཡ་དེ་དང་། ད་ག་ནང་བཞིན་གྱི་ཨ་ནི་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱུང་བ་ཡིན་ན། ཨ་ནི་དཀའ་ངལ་ག་རེ་ཡིན་ནའི་སེལ་ཐུབ་ཡ་ཅིག་དང་། ང་རང་ཚོའི་ད་བོད་ཀྱི་བདེན་མཐའ་ཡང་དེའི་ཐོག་ནས་གསལ་ཐུབ་ཡ་དེ་ཏན་ཏན་རེད་བསམ་གྱི་འདུག་ད་དེ་ནས་རིན་པོ་ཆེ་ཟླ་བ་ཁ་ཤས་གོང་དེ་ཅིག་སོག་ཡུལ་ཡིན་ན་ཨུ་རུ་སུ་མངའ་ཁོངས་ལ་ཡོད་པའི་ཅིག་ད་སོག་རིགས་ཀྱི་ས་ཁུལ་དུ་བ་ཅིག་དེ་འདྲ་ཅིག་ཕེབས་སོང་བསམ་སོང་། དེ་ནས་ཅིག་ད་སོག་ཡུལ་ཕེབས་ཡོད་ན་འདྲ། ཨུ་རུ་སུའི་མངའ་ཁོངས་ཀྱི་སོག་རིགས་ཀྱི་ས་ཁོངས་དེ་ཚོ་ཡིན་ན་འདྲ། ཅིག་ཁོ་རང་ཚོ་གི་ད་ཅིག་སྔས་མ་ནས་ཅིག་ཁོ་ལ་ཅིག་རིག་གཞུང་དེ་ནི་བོད་བརྒྱུད་ནང་བསྟན་དུ་དར་ཡོད་རེད། དེང་སང་ད་ཅིག་རིན་པོ་ཆེ་ཕེབས་ཡུལ་དེ་ཚོ་ཅིག་སོག་ཡུལ་དང་ཨུ་རུ་སུའི་མངའ་ཁོངས་ཀྱི་སོག་རིགས་ཀྱི་ས་ཁོངས་དེ་ཚོ་ཅིག་ཆོས་དང་རིག་གཞུང་གཅེས་འཛིན་བྱེད་སྟངས་དང་དར་འཕེལ་བཏང་ཡ་དེ་ཚོ་ག་འདྲ་ར་ཅིག་གཟིགས་བྱུང་། ལགས་རེད། ད་ག་རང་ང་ད་དེ་སོག་ཡུལ་ལ་ཚར་ཕལ་ཆེར་གསུམ་ལྷག་གསུམ་ཕྱིན་པ་རེད། ད་ག་ནང་བཞིན་གྱི་ད་ལྟ་ཟླ་ཉིན་ལ་ཉེ་བའི་ཆར་ལ་ཡ་ད་པུ་རི་ཡ་གི་ས་ཁུལ་ཁག་མང་པོ་ཅིག་འདུག་སེ་སླེབས་སོང་། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཁོང་ཚོའི་ཕ་གིའི་ད་ཅིག་ག་རེ་ཞུ་དགོས་རེད། ད་ལྟའི་ས་ཁོངས་དེ་བྱས་པ་ཡིན་ན་ཨུ་རུ་སུ་ཁོངས་འདུག་སེ་ཡོད་རེད། དེ་ཡིན་ནའི་ཅིག་ཕ་གིའི་སོ་སོའི་གོམས་གཤིས་སོ་སོའི་ད་རིག་གཞུང་གང་ཅིའི་ཐད་ལ་ཡིན་ནའི་ང་རང་ཚོའི་ད་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ལྷག་དོན་དུ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་ད་ག་ཟེར་དགོས་རེད། གསུམ་པ་ད་སོག་ཡུལ་ལ་ཡ་ཞབས་བཅགས། ཨ་ནི་སྐུ་ཕྲེང་བཞི་པ་དེ་ད་ཕ་གིའི་སོག་ཡུལ་འཁྲུངས་པ་རེད་བ། སོག་རིགས་སུ་འཁྲུངས་པ་རེད། དེ་ནས་བྱས་པ་ནས་གང་ལྟར་ཀྱང་ད་ཅིག་དགོན་པ་དེ་ཚོ་ཚང་མའི་མཚན་ཡིན་ནའི་བོད་ཡིག་ནང་ལ་ཡོད་བསྡད་པ། དགོན་པའི་ནང་གི་སློབ་སྦྱོང་བྱེད་ཡ་དང་ཞལ་འདོན་གསུང་ཡ་དེ་ཚོ་ཚང་མ་ནི་ང་རང་ཚོ་བོད་བརྒྱུད་ནང་བསྟན་ནས་མར་བརྒྱུད་བསྡད་པ་ཅིག་ཨ་ནི་ཅིག་ད་ག་ནང་བཞིན་གྱི་ཅིག་ཕ་གིའི་མི་ཚང་ཚོ་ཡིན་ནའི་སོ་སོའི་ཅིག་ཕ་གིའི་ཅིག་མཆོད་གཤོམ་སྒྲིག་སྟངས་མཚོན་པའི་རེད། ཨ་ལི་ཆུང་ཙག་ནས་ཞུས་པ་ཡིན་ནའི་ཨ་ནི་ཅིག་ཕ་གིའི་གོམས་གཤིས་ད་ག་ནང་བཞིན་གྱི་ཁྲ་ང་ལ་ལག་པ་ལ་ཡ་ཁྲ་ང་འཁྱེར་སྟངས་རེད། མ་ཎི་ལག་འཁོར་འཁྱེར་ཡ་གི་མཚོན་པའི་ད་གང་ལྟར་ཀྱང་ཅིག་ཕ་གིའི་ཡུལ་སྲོལ་གོམས་གཤིས་ཚང་མ་ལོག་དེ་ད་བོད་པའི་འགྲོ་ལུགས་འགྲོ་སྟངས་དེ་ཆ་ཚང་ཡོད་བསྡད་པ་ཅིག་ཨ་ནི་དགོན་པ་ཚོའི་གི་ཕ་གིའི་ད་བཀོད་པ་ཡིན་ནའི་རེད། ཨ་ནི་ཅིག་ཕ་གིའི་དགོན་པའི་ནང་གི་ད་མཁན་པོ་དང་ཨ་ནི་ཅིག་ཕ་གིའི་དབུ་མཛད་བྱས་གང་ལྟར་དབུ་ཁྱུད་ཁག་གི་འགྲོ་སྟངས་དང་ཞལ་འདོན་གནང་སྟངས་ཚོགས་ཚུགས་སྟངས་འདོན་པ་འདོན་སྟངས་རིས་སུ་གྱུར་པ་དེ་གའི་ཚང་མ་ལོག་དེ་ང་ཚོ་བོད་བརྒྱུད་ནང་བསྟན་གྱི་ད་རྗེས་འཇུག་ཡིན་པ་དང་ལྷག་དོན་དུ་ད་༸གོང་ས་༸སྐྱབས་མགོན་སྐུ་ཕྲེང་ན་རིམ་རེད། ཨ་ནི་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་ལ་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་ནི་ད་དད་གུས་དང་མོས་པ་རྩེ་གཅིག་པ་ཅིག་སྐུ་མདུན་སྐུ་པར་དེ་ག་བ་ཡིན་ནའི་མཐོང་ཡ་ཡོད་བསྡད་པ་ཅིག་དགོན་པའི་ནང་ཡིན་ནའི་རེད། མི་སྒེར་སོ་སོའི་ཁང་པ་ལ་ཡིན་ནའི་རེད། ཐ་ན་མགྲོན་ཁང་དང་ཟ་ཁང་། འགྲེམས་སྟོན་ཁང་ཡིན་བཅས་ཚང་མ་ལོག་ལ་ཡ་སྐུ་མདུན་སྐུ་པར་སྒྲིག་ཡ་དང་རྒྱལ་བ་རིན་པོ་ཆེ་ལ་ཡ་ད་དད་གུས་ཞུ་སྟངས་དེ་ཧ་ལས་པ་ཅིག་འདུག་ཟེར་ང་རང་དེ་མཐོང་ཚུལ་དེ་འདྲ་བྱུང་སོང་ནའོ། ད་དེ་ནས་ཡུ་ཁུ་རེན་གྱི་དམག་འཁྲུག་འདི་ལངས་ཚར་བའི་རྗེས་ལ་ད་གསར་འགྱུར་ནང་རྟག་པར་ཐོན་ཡ་དེ་ཨུ་རུ་སུ་གི་དམག་མི་ད་བསད་རྨས་བྱུང་བ་དེ་ད་ཧ་ལས་པའི་ད་དཔེ་ད་ཚབས་ཆེན་པོ་རེད། གྲངས་ཀ་ཏག་ཏག་ཅིག་ད་ཕྱི་བསྒྲགས་བྱེད་ཀྱི་མི་འདུག་དེ་ད་གང་ལྟར་བསད་རྨས་བྱུང་བ་དེ་ཚབས་ཆེན་པོ་རེད་ཟེར་གྱི་འདུག་ཨ་ནི་ལྷག་པར་དུ་ཨུ་རུ་སུ་གི་དམག་མི་ད་བསད་པ་དང་རྨས་པའི་མང་ཆེ་བ་ནི་མང་ཤོས་དེ་ཌ་གེ་སི་ཐན་གྱི་ཁ་ཆེ་རེད། ཨང་གཉིས་པ་དེ་བུ་རི་ཡ་དང་ཐུ་བ་དང་ཁལ་མུག་དུ་བ་གི་སོག་རིགས་ཀྱི་ནི་འདི་ཚོ་རེད་ཟེར་གྱི་འདུག་རིན་པོ་ཆེ་ཕེབས་པའི་སྐབས་དེ་ཅིག་དམག་འཁྲུག་ནང་ནས་ནི་ཅིག་ད་བསད་རྨས་བྱུང་བ་ད་དེ་འདྲ་གི་དཀའ་ངལ་ཡོད་པ་དེ་འདྲ་ཅིག་ད་མཐོང་ཡ་དང་ཐོས་ཡ་དེ་འདྲ་འདུག་གས། ལགས་འོང་། ད་ག་རང་རེད། ད་ང་ཕ་གིར་ཕྱིན་པའི་སྐབས་ལ་ཁོང་ཚོ་དགའ་པོ་ཞེ་པོ་བྱེད་ཀྱི་འདུག་མི་མང་ཚོས། གང་ལ་ཞུས་ན་ཁོང་ཚོའི་སེམས་ཀྱི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་པའི་སྐབས་ཅིག་ད་ཅིག་རྒྱལ་ཁབ་ཁོ་ར་ཅིག་ག་རེ་ཟེར་དགོས་རེད། དམག་འཁྲུག་ནང་ཚུད་བསྡད་པ་བྱས། ཨ་ནི་དེའི་ཤུགས་མ་ཐུག་གི་དམག་མི་མང་པོ་ཅིག་ད་ཁོང་ཚོའི་ལུང་པ་འདི་ནས་ཕར་འགྲོ་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ཅིག་ག་རེ་ཟེར་དགོས་རེད། སྤུ་གུ་ཆུང་ཆུང་དེ་འདྲས་ཀྱིས་སོ་སོའི་པ་ཕའི་པར་འཁྱེར་ཡོང་གི་འདུག་འདི་དམག་མི་ལ་ཡོད། ཡང་ཅིག་ཨ་ཅེ་ར་བོ་དེ་འདྲས་འབྲིང་འབྲིང་ར་བོ་དེ་འདྲས་ཀྱིས་སོ་སོའི་ཁྱོ་ག་དམག་ལ་ཡོད། ཡང་ལོ་རྒན་པ་དེ་འདྲས་ཀྱིས་སོ་སོའི་སྤུ་གུ་དམག་ལ་ཡོད། དེ་འདྲས་བྱས་ནས་གང་ལྟར་ཅིག་ད་རྐྱེན་འདས་སུ་ཕྱིན་པ་མང་པོ་ཡོད་རེད། རྨས་སྐྱོན་ཕོག་པ་མང་པོ་ཡོང་གི་འདུག་བྱས་ཙང་དེ་འདྲས་ཡིན་དུས་ཙང་ནས་ཁོ་རང་ཚོ་སེམས་ཀྱི་དཀའ་ངལ་ཆེ་བའི་སྒང་ཅིག་དུས་ཚོད་ཅིག་འདུག་སེ་གལ་ཆེ་ནས་དེ་འདྲས་ཀྱི་སྐབས་ཅིག་ལ་ད་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་མི་ཕ་མེས་ནས་བྱས་ནང་པ་སངས་རྒྱས་པའི་ཆོས་ཀྱི་རྗེས་འཇུག་ལྷག་དོན་དུ་ད་བོད་བརྒྱུད་ནང་བསྟན་རེད། དེའི་ནང་ནས་བླ་མ་དང་དེ་འདྲས་ལ་དད་གུས་ཆེན་པོ་ཡིན་དུས་ཨ་ནི་ཅིག་ཕ་གིའི་དེ་འདྲས་ཀྱི་ཐོག་ནས་ཁོ་རང་ཚོ་ད་སྐྱབས་འཇུག་མ་སོང་ནས་ཞུ་ཡ་ཟེར་ནས་མི་འདུག་ཅིག་ག་རེ་ཟེར་དགོས་རེད། གཤིན་པོའི་ཆེད་དུ་བསྔོ་རྟེན་ཕུལ་ཡ་རེད། གསོན་པོའི་ཆེད་དུ་ད་ཅིག་ག་རེ་ཟེར་སྐྱབས་ཞུ་ཕུལ་ཡ་ཟེར་ནས་དེ་འདྲས་ཀྱི་རེ་སྐུལ་བྱེད་མཁན་དང་སྨོན་ལམ་རྒྱབ་རོགས་ཟེར་མཁན་དེ་ད་ག་ནང་བཞིན་ཅིག་ཕ་གིའི་དེའི་ཆེད་དུ་ད་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཁོ་རང་ཚོ་ཚང་མས་མ་ཎི་འདོན་གྱི་ཡིན། ཨ་ནི་ཅིག་ཕ་གིའི་མཆོད་འབུལ་བྱེད་ཀྱི་ཡིན་ཟེར་ནས་ཁོ་རང་ཚོས་ད་ཁས་ལེན་དུ་མ་སོང་བྱེད་མཁན་དང་དེ་འདྲས་ཀྱི་མང་པོ་ཐུག་པ་དང་ཐོས་པ་དེ་འདྲ་བྱུང་སོང་། ཨ་ནི་ལྷག་དོན་དུ་ཅིག་ཕ་གིའི་ཁོ་རང་ཚོ་དམག་མི་ལ་འགྲོ་མཁན་དེ་ཚོ་ཡིན་ནའི་ཀྲུང་ང་སྤྲད་རོགས་བྱེད་ཟེར། ཡང་ ཅིག་དེ་འདྲས་བྱས་ནས་ལབ་མཁན་དང་། ཡང་དམག་ནས་ཚུར་ག་ཟེར་དགོས་རེད། ད་དམག་རྒྱག་ཡ་དེ་ཁོ་དུས་བཀག་ཅིག་ཡོད་ས་རེད། དཔེར་ན་ཟླ་བ་གཉིས་གསུམ་ཕྱིན་ཡང་གུང་སེང་ཞིག་བཏང་གི་ཡོད་ས་རེད། དེ་འདྲས་ཀྱི་དམག་མི་དེ་འདྲས་ཡང་ཐུག་མཁན་དེ་འདྲས་བྱུང་སོང་། ཨ་ནི་དམག་མི་ཁ་ཤས་ལག་པ་ལ་རྨས་སྐྱོན་ཕོག་པ་དེ་འདྲས་ཐུག་པ་བྱུང་སོང་། ཁོ་རང་ཚང་མས་ཀྲུང་ང་སྤྲད་རོགས་ཟེར་མཁན་འདྲ་བོ་དང་། ཨ་ནི་ཅིག་ཕུ་རྒྱབ་རོགས་ཟེར་མཁན་འདྲ་བོ་དང་། ཨ་ནི་སྨོན་ལམ་རྒྱབ་རོགས་ཟེར། ཡང་ཡང་བསྐྱར་ག་དུས་ཕར་བཏང་འགྲོ་ཡོད་ཧ་གོ་གི་མ་རེད་ཟེར་དེ་འདྲས་ཟེར་མཁན་མང་པོ་བྱུང་སོང་། གང་ལྟར་ཀྱང་ད་ཅིག་ཚང་མ་ལོ་དེ་ཅིག་དངངས་སྐྲག་འདྲ་བོ་ཅིག་དང་། ཚང་མ་ལོ་དེ་སེམས་འཚབ་ཅིག་སྒང་གནས་བསྡད་པའི་གནས་སྟངས་དེ་གསལ་པོ་ངོས་འཛིན་བྱུང་སོང་ལགས། ད་འདི་ནི་ཅིག་ཨུ་རུ་སུ་གི་དམག་སྒར་ད་ཡུ་ཁུ་རེན་གི་དམག་ས་བཏང་བའི་ཨུ་རུ་སུ་གི་དམག་སྒར་གི་མཉམ་དུ་ཅིག་ད་ཁོང་ཚོ་ཡེ་ཤུ་རེད་བ། ཡེ་ཤུ་གི་བླ་མ་དེ་འདྲ་ཕྱིན་བྱས་ད་ཁྱེད་རང་རྦད་དེ་ཅིག་གལ་སྲིད་ཤི་བ་ཡིན་ན་ཨ་ནི་དཀོན་མཆོག་གི་དྲུང་དུ་སྐྱེ་གི་རེད་འདི། ད་བསྟན་པའི་རྒྱལ་ཁབ་དང་བསྟན་པའི་དོན་དག་ཤི་གི་ཡོད་རེད། དེ་འདྲ་ཅིག་སེམས་གསོ་བྱེད་མཁན་གི་བླ་མ་ར་དེ་འདྲ་ཅིག་ད་སྨོན་ལམ་རྒྱག་མཁན་འདྲ། དེ་འདྲ་ཅིག་བརྙན་འཕྲིན་ནང་མཐོང་གི་འདུག་ཅིག་བུ་རི་ཡ་ཏྲ་ཏོ་ཚོ་གྲྭ་པ་ར་ཅིག་བླ་མ་དེ་ཚོ་ཅིག་དམག་ས་འགྲོ་དགོས་ཡ་དེ་འདྲ་སྐད་ཟིག་བྱུང་ཡོད་རེད། ནའོ་ད་དེ་འདྲས་ཀྱི་ཡང་ད་ལྟ་གསུངས་སོང་རེད། ཆོས་ལུགས་སོ་སོའི་བླ་མ་དེ་ཡང་ཅིག་ག་རེ་ཟེར་དགོས་རེད། དམག་མིའི་ནང་ལ་ཡང་ཆོས་ལུགས་རིགས་འདྲ་མ་འདྲ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་པ་ཡིན་དུས། ཆོས་ལུགས་སོ་སོའི་བླ་མ་དེ་ཡང་དམག་ས་ལ་ཡང་ཕ་གིར་འགྲོ་བྱས་ནས། ཨ་ནི་ཁ་ཐུག་ཁ་ཐུག་མི་གྲོངས་པ་དེ་ཚོ་ལ་ཡང་ད་འདས་མཆོད་བྱེད་ཡ་དང་ཅིག་ཕ་གིར་དེ་འདྲས་བྱེད་ཡ་གི་དེ་འདྲས་ཡོང་གི་ཡོད་ས་རེད། བྱས་ཙང་དེ་འདྲས་ཡིན། དེ་འདྲས་ཀྱི་ཆེད་དུ་ཡང་ས་གནས་ཀྱི་སྐུ་ཞབས་ད་ལྟ་བུ་རི་ཡ་སྐུ་ཞབས་དེ་ཚོ་ཕར་ཕེབས་བྱས་ནས། ཨ་ནི་ཅིག་ཕ་གིར་འདས་མཆོད་བྱེད་ཡ་དེ་འདྲས་གནང་གི་ཡོད་རེད། དེ་འདྲས་གོ་སོང་། གོ་བ་མ་ཚད་བརྙན་འཕྲིན་ནང་ལ་མཐོང་བ་དེ་འདྲ་བྱུང་སོང་། ཨ་ནི་ཁོ་རང་ཚོས་ཅིག་ཕ་གིར་ད་དམག་བྱེད་རྒྱག་ཡ་ལ་སྐུལ་མ་བྱེད་ཀྱི་ཡོད་པ་ད་ངས་དམིགས་བསལ་མཐོང་མ་སོང་། ཡིན་ནའི་དེ་ལ་ཡ་ད་དམག་མི་ཚོ་ལ་སེམས་གསོ་བྱེད་མཁན་དང་། ཅིག་ཕ་གིར་རྨས་སྐྱོན་ཕོག་པ་དེ་ཚོ་སེམས་གསོ་དང་། དེ་ཡང་ཅིག་རྐྱེན་འདས་སུ་ཕྱིན་པ་དེ་ཚོ་ལ་ཡ་ཨ་ནི་འདས་མཆོད་བྱེད་ཡ་དང་། ཨ་ནི་ཅིག་ཕ་གིར་སྨོན་ལམ་འདོན་ཡ་དང་། དེ་འདྲས་ཀྱི་བྱེད་ཡ་གི་ལུགས་སྲོལ་ཅིག་ཏན་ཏན་ཡོད་བསྡད་པ་རེད་ཤག་ནའོ། ད་ཅིག་སོག་པོའི་ན་གཞོན་ཁག་ཅིག་གི་ནང་ང་ཅིག་ད་སོག་པོ་ཡིན་ན་རེད། ཅིག་ཨུ་རུ་སུ་མངའ་ཁོངས་ཀྱི་སོག་རིགས་ཡིན་ན་དེ་ཚོ་ནང་ཅིག་ད་ང་ཚོ་ག་དུས་ཡིན་ན་ཅིག་བོད་པའི་ཆོས་དང་རིག་གཞུང་གི་འོག་ནས་ཐར་ས་མ་རེད། ང་ཚོ་རྦད་དེ་བོད་པའི་ཆོས་དང་རིག་གཞུང་གི་འོག་ནས་ཅིག་ཐར་དགོས་ཀྱི་འདུག་ཟེར། དེ་འདྲ་བསམ་བློའི་འདུ་ཤེས་འཛིན་མཁན་འདྲ་ཁ་ཤས་ཁ་ཤས་ཡོང་གི་འདུག་ཅིག་རྩོམ་འདྲ་དེ་འདྲ་བྲིས་ཡོང་གི་འདུག་ཅིག་སྤྱི་ཡོངས་ཀྱི་ཆ་ནས་དེ་འདྲ་རིན་པོ་ཆེ་གིས་ཅིག་ཟེར་བྱུང་བས། དེ་འདྲས་ཀྱི་ལབ་མཁན་དེ་འདྲས་ཏན་ཏན་ཡོང་སྲིད་ཀྱི་རེད་བ། ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་རེད་དེ། དེ་འདྲས་ཀྱི་ལབ་མཁན་དེ་ཉུང་ཤས་ཅིག་མ་གཏོགས་ཅིག་གི་ཁྱབ་ཆེན་པོ་དེ་འདྲས་ཕལ་ཆེར་ཡོད་པ་རེད་མི་འདུག་ཨ་ནི་ལྷག་དོན་དུ་དེ་འདྲས་ང་ལ་དངོས་སུ་ཐུག་པ་དང་། དེ་འདྲས་ང་ལབ་མཁན་དེ་འདྲས་རྩ་བ་ནས་བྱུང་མ་སོང་། དམངས་རང་དེ་ད་ཅིག་བོད་བརྒྱུད་ནང་བསྟན་རེད། བོད་པའི་ཆོས་དང་རིག་གཞུང་ལ་དགའ་མོས་དང་ཞེ་དྲག་གི་ཅིག་དད་གུས་ཆེན་པོ་བྱེད་མཁན། ལྷག་དོན་དུ་རྒྱལ་བ་རིན་པོ་ཆེ་ཡ་ད་དཔེ་གུས་བརྩི་ཆེན་པོ་ཞུ་ཡ་ད། རྒྱལ་བ་རིན་པོ་ཆེ་ད་ཁོ་རང་ཚང་མས་ད་ཞེ་ས་མ་ཞུ་རྩ་བའི་བླ་མ་རང་འདུག་ཅེས་ཞུ་གི་འདུག་བྱས་ཙང་དེ་འདྲས་ཡིན་དུས་དེ་འདྲའི་ལབ་མཁན་ཅིག་གཞོན་སྐྱེས་ཀྱི་རིགས་སུ་གྱུར་པ་ཉུང་ཤས་ཅིག་ཡིན་གྱི་རེད་མ་གཏོགས། སྤྱི་ཡོངས་ཀྱི་ཐོག་ནས་དེ་འདྲའི་རྩ་བ་ཉིད་ནས་ཡོད་ས་མ་རེད་ནའོ། ད་དེ་ནས་ཇི་ལྟར་ང་ཚོ་ཅིག་འགྲོ་བ་མི་ཡག་པོ་ཅིག་ཟེར་ན་རེད། ཅིག་བོད་པ་ཡག་པོ་ཅིག་ཟེར་ན་རེད། མི་ཚང་མ་ཅིག་དེ་འདྲ་ཅིག་བྱེད་དགོས་བསམ་ཚང་མས་བསམ་གི་རེད། ཡིན་ན་བྱེད་ཐུབ་ཡ་དེ་ཁག་པོ་རེད། ཡིན་ན་ད་ང་ཚོས་སོ་སོའི་ཉིན་རེའི་འཚོ་བའི་ནང་ནས་མི་བཟང་པོ་ཅིག་བྱེད་པ་ལ་ད་ཅིག་ཉམས་ལེན་འདྲ་མ་སོང་ན་ཅིག་ག་རེ་བྱེད་ཐུབ་ཀྱི་རེད། ལགས་སོ། ལགས་རེད་ལགས་རེད། ད་འདི་གལ་ཆེན་པོ་འདུག་བ། ཁ་ཡོད་ལག་ཡོད་གལ་ཆེན་པོ་རེད་ཤག་ད་འདི་ང་རང་ཚོ་ཚང་མ་ལོ་འདི་སྐུ་མདུན་གྱི་དུས་རྒྱུན་རྒྱལ་བ་རིན་པོ་ཆེ་དུས་རྒྱུན་བཀའ་ཕེབས་པ་ནང་བཞིན་རེད། ད་ཚང་མ་ལོ་འདི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་འདི་ད་ང་རང་ཚོ་ཅིག་ག་རེ་ཞུ་དགོས་རེད། ད་གཅིག་གྱུར་གྱི་མངོན་འདོད་རེ་ཆགས་ཀྱི་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་དུས་ཙ་ནས་ད་ཅིག་ཕ་གིའི་ང་རང་ཚོ་བདེ་བ་ཚད་ལོངས་པ་ཅིག་དང་ཡག་པོ་ཅིག་ཡོང་བ་ལ་ཡ་གཙོ་བོ་དེ་ད་ང་རང་ཚོ་སོ་སོའི་ཀུན་སྤྱོད་དང་སོ་སོའི་བསམ་བློའི་འཁྱེར་སོ་དེ་ལ་རག་ལས་ཀྱི་ཡོད་པ་ཡིན་དུས་ཙ་ནས། ཨ་ནི་ང་རང་ཚོ་ཅིག་ཕ་གིའི་ཅིག་ག་རེ་ཟེར་དགོས་རེད། ད་ཐོག་མ་དེ་ལ་ལུས་ངག་གཉིས་ཀྱི་ཀུན་སྤྱོད་ཡག་པོ་སྡོམ་བྱས་ནས་རེད་བ། ཨ་ནི་སངས་རྒྱས་ཀྱིས་གསུངས་པ་ནང་བཞིན་ད་ང་རང་ཚོ་ཅིག་ཕ་གིའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་གྱི་རེད་བ། ཚུལ་ཁྲིམས་དེ་ཚོ་ཡག་པོ་སྲུང་ཡ་དཔེ་གལ་ཆེན་པོ་རེད་འདུག་བ། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཅིག་ཕ་གིའི་ངག་གི་ཀུན་སྤྱོད་རེད། ལུས་ཀྱི་ཀུན་སྤྱོད་དེ་ཚོ་ཡག་པོ་སྡོམ། ཨ་ནི་དེ་ནས་པའི་སེམས་ལ་བཅོས་བསྒྱུར། སེམས་ལ་བཅོས་བསྒྱུར་ཟེར་མཁན་བཏང་ན་བཏང་ཡ་ཡོད་བསྡད་པ་ཅིག་ད་སེམས་ཟེར་མཁན་དེ་ཁོ་ཕ་གིའི་ཅིག་ག་རེ་ཟེར་དགོས་རེད། བག་ཆགས་སྡུག་ཅག་ཅིག་གི་གཞན་དབང་དུ་སོང་བ་ཡིན་ན། ཨ་ནི་ཡང་ཁོ་ག་རེ་ཡིན་ནའི་བསམ་བློ་བཏང་ཕྱོགས་སྡུག་ཅག་ཞེ་པོ་ཆགས་ཡ་ཅིག་དང་། ཡར་རྒྱས་བཏང་ན་ཡང་རྦད་དེ་ཞེ་པོ་ཅིག་གི་ནུས་པ་ཚད་ཆེན་ཅིག་དེ་འདྲ་ཅིག་ཡིན་པ་ཡིན་དུས། ཨ་ནི་ང་རང་ཚོས་གོམས་འདྲིས་ཡག་པོ་བསྟེན་པ་ཡིན་ན། ཨ་ནི་ལོ་རེ་ནས་ལོ་རེ་བྱས་ནས་ཡར་རྒྱས་འགྲོ་ཡ་དེ་ཏན་ཏན་ཡོད་པ་རེད་ཤག་ནའོ། ལགས་སོ། ང་ཚོའི་གོང་དུ་བཅར་འདྲི་ས་གླིང་མཆོག་སྤྲུལ་རིན་པོ་ཆེ་རེད། རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་བ་དང་ལས་རིམ་རྗེས་མ་མཇལ་ཡོང་།